ཞིག་ཡོང་མ་རེད་དེ། ཕ་གིར་ལབ་ནང་བཞིན་ཡོང་མ་རེད་དེ། ད་དེའི་ཕྱིར་ར་མོ་ཆེ་དང་པོ་ཏཱ་ལ་ཚུན་ཆད་ཀྱི་ལྕང་མའི་ལྕུག་ཕྲན་གཞོན་ནུ་དག་གིས་རང་རང་གི་ལུས་ཀྱི་དྲི་མའང་སྙིང་པོ་ཇི་ལྟ་བ། ས་ལ་བབས་པས་ཉིན་མཚན་ཁྱད་པར་མི་བྱེད་པ། གྲིབ་ནག་དེ་ཚོ་ས་ལ་བབས་ཀྱི་ཡོད་ཟེར་ནོ། མཚན་ནག་ཁུང་ལས་ཚེ་ཉིན་མཚན་ཁྱད་པར་མི་བྱེད་པ་ལྟ་བུར་གྱུར་ཅིང་། རྒྱུ་སྐར་གྱི་ཚོགས་ནི་སྐར་མ། རྒྱུ་སྐར་གྱི་ཚོགས་ནི་ཉི་མ་བརྒྱ་ཕྲག་མང་པོ་ཅིག་ཅར་ས་གཞི་ལས་ཐོན་པར་གྱུར་ཏོ་སྙམ་དུ་འཇིགས་པ་ལྷུར་ལེན་པའི་བབ་ཅོལ་གྱིས་མཚན་ཕྱེད་ལ་ནམ་མཁའི་ལམ་བཏང་སྟེ་རྒྱ་མཚོ་ཆེན་པོར་བྲོས་པ་དང་། སྐར་མའི་ཚོགས་དེ་བརྒྱད་དེ་ཉི་མ་བརྒྱ་ཕྲག་མང་པོ་ཅིག་ཅར་དུ་ས་གཞི་ལས་ཐོན་པར་གྱུར་རོ་སྙམ་ཞེད་སྣང་སྐྱེས་བྱས། ཁོ་ཚོའི་བབ་ཅོལ་གྱི་རེ་བ་སྐད་ཆ་གང་བྱུང་མ་བྱུང་བཤད། མཚན་ཕྱེད་ལ་ནམ་མཁའི་ལམ་བཏང་ནས་རྒྱ་མཚོ་ལ་བྲོས་པ་རེད། མཚན་མོའི་གུང་ལའང་སྟེང་དུ་མངོན་པར་བལྟས་པ་ན། ནམ་མཁའ་མར་མེའི་འོད་ཀྱིས་གོས་དང་བཅས་པའི་ཁ་དོག་དམར་ཆེན་མཐོང་བ་མ་གཏོགས་སྐར་མ་གཅིག་གི་གཟུགས་ཀྱང་མཐོང་བའི་ཡུལ་ལས་འདས་པར་གྱུར་ཏོ། ཧོ་ད་ནམ་མཁའི་འོད་ཀྱིས་རེད་བ། ས་གཞི་ལ་ནམ་མཁའི་ཁ་ས་མར་མེའི་འོད་ཀྱིས་གོས་དང་བཅས་པའི་ཁ་དོག་དམར་ཆེན་མཐོང་བ་མ་གཏོགས། ནམ་མཁའ་ལ་སྐར་མ་གཅིག་གི་གཟུགས་ཀྱང་མཐོང་བའི་ཡུལ་ལས་འདས་པར་གྱུར་ཏོ། གཞན་ཡང་ཡོན་ཆབ་བརྒྱ་ཕྲག་བརྒལ་བ་ཉིན་རེ་བཞིན་གསར་དུ་མངོན་པར་བཤམས་པ་རྣམས་ལ་ཉིན་རེ་བཞིན་ཁ་ཆེ་གུར་གུམ་སྦངས་པའི་ཁུ་བས་ཁ་ལེགས་པར་བསྒྱུར་བའི་གུར་གུམ་གྱི་རོ་མ། རོ་མ་ནི་ཉིན་རེ་ལའང་ཁྲལ་གཞལ་དགོས་པ་དང་། གུར་གུམ་སྦངས་པའི་བུ་བུ་རྐང་པའི་ནི་རོ་ཏོ་དེ་ཚོ་ཉི་མ་རེ་རེ་ལའང་རེ་ནི་ཁྲལ་འཇལ་དགོས་ཡ་དེ་འདྲ་མང་པོ་ཐོན་པ་རེད་ཟེར་བ། གཞན་ཡང་སྤོས་ཀྱི་རྒྱལ་མཚན་གདུགས་དང་སྤོས་སྣོད་ཐ་དད་མངོན་པར་བསྲེགས་པ་ལ་སོགས་པའི་དྲི་བཟང་པོས་ཕྱི་རོལ་གྱི་ཁོར་ཡུག་ཐམས་ཅད་དུ་ཉིན་མཚན་གཉིས་ཀ་མངོན་པར་ཁྱབ་ཅིང་། དུ་བ་རྣམས་ནི་བར་སྣང་ལ་སྤྲིན་གྱི་སྣ་རིང་པོ་དག་ཕན་ཚུན་འདུས་པའི་ལྡ་ལྡི་བྲེས་པ་ལྟ་བུ། ཕན་ཚུན་འདུས་པའི་ལྡ་ལྡི་བྲེས་པ་ལྟ་བུ་ང་ཚོས་ད་འདི་དང་ནང་བཞིན། ཐ་ན་ཕྱི་སྐོར་གྱི་སྐོར་ལམ་རྣམས་ཀྱང་སྤོས་ཀྱི་ཆུས་ཆག་ཆག་བཏབ་པར་བྱས་ན་གཞན་ལྟ་ཅི། ཕྱི་སྐོར་གྱི་སྐོར་ལམ་དེ་ཚོ་ལ་སྤོས་ཀྱི་ཆུས་ཆག་ཆག་བཏབ། གད་ཆུ་བཏབ། གད་ཆུ་གཏོར་བྱས་དེ་འདྲ་བྱས་པ་རེད། གཞན་ཡང་ཁ་ས་ཞལ་ཟས་ཟླ་ཚེས་ལྷག་ཙམ་ལ་མར་གྱི་རྒྱལ་སྲས་རིན་ཆེན་སྣ་བདུན་ལ་སོགས་པའི་རྒྱན། ཡིད་འཕྲོག་པས་བརྒྱན་པ་བརྒྱ་རྩ་བརྒྱད་རེ་ཉིན་རེ་བཞིན་གསར་པ་གསར་པ་ཕུལ་ཞིང་། ཀོང་བུ་ཆེན་པོའི་གཡས་གཡོན་དུ་ས་སྟེགས་ལ་རྩམ་པ་ཁལ་400་རེ་ལས་བྱས་པའི་ལྷ་བཤོས་རྒྱན་བཟང་པོ་དཔག་ཏུ་མེད་པ་སྤྲས་པ། ཕྱག་དར་བཙུགས་པ་དང་བཅས་པ་མངོན་པར་བཤམས་པས། ཞལ་ཟས་རྙིང་པ་རྣམས་ནི་བདག་གིར་བྱེད་པ་མེད་པར་སྐྱེ་བོ་ཕོངས་པའི་ཚོགས་ལ་ལྟོས་པ་མེད་པར་སྦྱིན་པས། ཕོངས་པ་དག་ཀྱང་བཀྲེན་པའི་འདུ་ཤེས་ཀྱི་འཆིང་བ་ལས་གྲོལ་ནས་བཟའ་བཏུང་གིས་ཚིམ་པ་ལྷག་པར་ཐོབ་པས་སླར་ཡང་ཟ་བར་མི་བྱེད་པ་ལྟ་བུར་གྱུར་ཏོ། གཞན་ཡང་མཆོད་པའི་བྱེ་བྲག་མཐའ་ཡས་པ་དང་རྒྱལ་སྲས་རིན་པོ་ཆེ་སྣ་བདུན་ལ་སོགས་པའི་བཀོད་པའི་ཡིད་འཕྲོག་དཔག་ཏུ་མེད་པ་བྱེད་པས་མངོན་པར་མཆོད་དེ། རྗེ་བླ་མ་ཉིད་ཀྱི་ཞལ་སྔ་ནས་སྔགས་དང་ཕྱག་རྒྱ་དང་ཏིང་ངེ་འཛིན་གྱིས་བྱིན་གྱིས་བརླབས་ནས། མདོ་སྡེ་དང་རྒྱུད་སྡེ་ནས་བྱུང་བའི་ཆོ་ག་རྣམ་པར་དག་པས་མངོན་པར་མཆོད་ཅིང་། བསྟན་པ་དང་སེམས་ཅན་འབའ་ཞིག་ལ་དགོངས་པའི་ཐུགས་ཀྱི་ཤུགས་དྲག་པོས། བསྟན་པ་རྒྱས་པ་དང་སེམས་ཅན་ལ་ཕན་བདེ་འབྱུང་བའི་སྨོན་ལམ་རྣམ་པར་དག་པ་ཉིན་རེ་བཞིན་མཛད་ལ། དགེ་འདུན་སྐྱེ་བོའི་ཚོགས་དང་བཅས་པ་ལ་ཉིན་རེ་བཞིན་སློབ་དཔོན་དཔའ་བོས་མཛད་པའི་སྐྱེས་རབས་ཀྱི་ཆོས་ཐུན་རེ་གསུངས་སོ། དེའི་ཚེ་ལྷ་ཆོས་མི་ཆོས་རྣམས་ཀྱི་མཐིལ་ལེན་ཕྱོགས་བཞི་ནས་འདུས་པའི་བླ་མ་དགེ་བའི་བཤེས་གཉེན། མི་དཔོན་སོ་སོ། དལ་བུའི་སྐྱེ་བ་ལ་སོགས་པ། བྱོན་པ་སོ་སོ། བཟོ་རིག་པ་སོ་སོ་ལ་སོགས་པ་ཐམས་ཅད་ཀྱི་སྣ་ལེན། ཕྱེད་ཀ་སོགས་ཀྱི་མཐིལ་ལེན། དཔོན་ནམ་མཁའ་བཟང་པོ་ཁུ་དབོན་གྱི་ཐུགས་དད་པ་དང་གཏོང་བ་རྒྱ་ཆེན་པོས་གུས་པར་བསྒྲུབས་ཤིང་། བདག་པོ་ཆེན་པོ་མི་དབང་གྲགས་པ་རྒྱལ་མཚན་པས་ཀྱང་མཆོད་པ་རྣམས་ཀྱི་དེ་རིང་གི་ཐུགས་ཁུར་ཆེར་བཞེས་པ་དང་། གཞན་ཡང་འབྲི་གུང་སོགས་ཀྱི་དད་འབུལ་དང་བསྙེན་བཀུར་མང་བས་ཞག་16་པའི་རིང་ལ་དགེ་འདུན་ཁྲི་ཕྲག་ཙམ་རེ་ཚ་དྲོ་དང་། ཨ་ནི་ཚ་ཆ་དྲོ་ཆ་དང་བཅས་པ་ཆག་མེད་དུ་བྱུང་ཞིང་། ཚ་དྲོ་ལ་དགེ་འདུན་ཚོགས་པའི་ཚེ་བསོད་ནམས་ཆེ་བ་ལ་དགོངས་ནས། གྲལ་དུ་ཚ་དྲོ་མི་བཞེས་པར་བསྐོར་བ་མཛད་པའི་དགེ་འདུན་ཡང་སྟོང་ཙམ་རེ་ཡོད་པར་ངེས་སོ། ཁ་ཤས་ཚོགས་ལ་མ་ཞུགས་བྱས་སྐོར་ར་སྐྱོན་མཁན་ཞུགས་བྱས། ཚོགས་ལ་ཞུགས་པ་ལས་སྐོར་ར་སྐྱོན་པ་ལ་བསོད་ནམས་ཆེ་བ་དགོངས་ནས་ཕྱི་ལོགས་ལ་སྐོར་ར་སྐྱོན་མཁན་དགེ་འདུན་སྟོང་ཕྲག་ཡོད་རེད། དེ་བས་ཀྱང་སྐྱེ་བོ་མི་ནག་པའི་ཚོགས་འདུས་པ་ནི་ཤིན་ཏུ་མང་སྟེ་ཁྲི་ཕྲག་བགྲང་བ་ཡོད་པའི་ངོས་ལ། ཐུགས་རྗེའི་ཤུགས་ཀྱིས་དེ་ཙམ་དུ་ཚོགས་པའི་སྐྱེ་བོ་ཐམས་ཅད་ཀྱང་ཕན་ཚུན་ཚིག་རྩུབ་མོའི་འཐབ་མོ་མངོན་མཚན་བྱེད་པ་ནི་གཅིག་ཀྱང་མ་མཐོང་ཞིང་། སྐོར་བ་གཞན་གྱི་སྐབས་ལྟར་གླུ་གཞས་དང་རྐང་བྲོ་དང་ཆང་འཐུང་བ་ལ་སོགས་པ་བག་མེད་པ་དག་ཀྱང་ལྷུར་མི་བྱེད་ཀྱི། གཞན་དུ་ན་ཐམས་ཅད་རང་བཞིན་གྱིས་རྒྱུད་སྦྱངས་པ་དང་དད་པ་དང་དགེ་བ་ལ་སྤྲོ་བ་སོགས་ཀྱི་གཞན་དབང་དུ་གྱུར་པའི་ཉིན་མཚན་ཁོར་ཡུག་ཏུ་ཆོས་ཉན་པ་དང་། ཕྱག་དང་བསྐོར་བ་དང་སྨོན་ལམ་འདེབས་པ་དང་། གཟུངས་ཁ་འདོན་བྱེད་པ་སོགས་འབའ་ཞིག་གིས་དུས་འདའ་བར་གྱུར་ཅིང་། དེ་ཡང་མཚན་ཕྱེད་ལ་བབ་པའི་དུས་རང་ན། ཕྱི་སྐོར་བྱེད་པ་ཉིན་མོ་ལས་ཅུང་ཟད་ཉུང་བ་མངོན་པ་ཙམ་མ་གཏོགས། སྐོར་བ་བྱེད་པ་བར་མ་ཆད་པ་ནི་ཅུང་ཟད་ཀྱང་མ་བྱུང་། བར་ཆད་པ་ནི་ཅུང་ཟད་ཀྱང་མ་བྱུང་། དེའི་ཚེ་ཉམས་སྣང་བཟང་པོ་རང་ཡོད་པའི་ཐུགས་དམ་པ་ཞིག་མནལ་ལམ་དུ་བུད་མེད་ཆེན་པོ་ཞིག་གིས་ལག་པ་གཉིས་ཀྱིས་གཙུག་ལག་ཁང་ལ་འཁྱུད་འདུག་ཅི་བྱེད་བྱས་པས་མེའི་གནོད་པ་སྲུང་བ་ཡིན་ཟེར་བ་ཞིག་རྨིས་འདུག་དེའི་ཕྱི་དེ་ནུབ། ཀོང་བུ་ཆེན་པོའི་མར་མེ་ཕལ་ཆེ་བ་རྫོགས། མར་གསར་པ་མ་བླུགས་པའི་མཚམས་ཤིག་ཏུ། ཀོང་བུའི་ནང་གི་རས་འདག་ཏོ་རྣམས་དང་། མར་ལྷག་མ་དང་བཅས་པ་ཐམས་ཅད་ལ་མེ་འབར་ནས། ཤིན་ཏུ་ཆེ་བའི་མེའི་ཕུང་པོར་གྱུར་ཏེ། སྐྱེ་བོ་ཐམས་ཅད་འཇིགས་སྐྲག་ཏུ་གྱུར་པ་ལ་རྗེའི་ཞལ་སྔ་ནས་དེ་མ་ཁད། གཟིམ་ཁང་དུ་བྱོན་སོང་ནས་ཐུགས་དམ་ལ་བཞུགས་པས། རླུང་གཅིག་ཀྱང་མེད་ཅིང་ཐབ་རྣམས་ཀྱིས་ཀྱང་ཟློག་ཤིན་ཏུ་སླ་བར་བྱུང་ནས་དེ་མ་ཐག་ཞི་ཞིང་གནོད་པ་ཅུང་ཟད་ཀྱང་མ་བྱུང་། དེ་ལྟར་ལྷ་ཆོས་མི་ཆོས་ཀྱི་ཆོས་ཕྱོགས་ཀྱི་དད་འབུལ་དང་བཅས་པ་ཐམས་ཅད་རགས་པ་ཙམ་ཞིག་བརྩིས་ན་ཕྱོགས་གཅིག་ཏུ་དྲིལ་བ། གསེར་ཞོ་921། གསེར་ཞོ་5500འི་དངུལ། མར་ཁལ་ཁྲི་ཚོ་3། སྟོང་ཕྲག་760ཐམ་པ། ནས་རྩམ་ཁལ་ཁྲི་ཚོ་1། སྟོང་ཕྲག་8211། བྱ་དཀར་ཞོ་416། བྱ་ནག་སིག་163། བུ་རམ་ཀ་ར་ཏང་18། ཤ་སྐམ་ཁོག་པ་2172། འཕན་དང་རྒྱལ་མཚན་ཆེན་པོ་33། ན་བཟའ་དང་གོས་རྩེ་མོ་30། གོས་དར་ཡུག་290། རས་ཡུག་731། བཀའ་བསྟན་འདྲེས་མ་51། གཡུ་རྙིང་རྡོག་པོ་ཆེ་ཆུང་འདྲེས་པ་60ལྷག་ཙམ། མཛོ་རྟ་སོགས་ཀྱི་རིན་གོང་བརྩིས་པ་མར་ཞོ་2073། གདོང་ར་ལ་ཕུལ་བའི་བྱ་སྡེར་14། སྤོས་དཀར་ཁལ་21། བླ་བྲེ་རྩེ་མ་གསུམ། སྤོས་རིང་མདའ་ཚད་མ་ཁྲི་ཚོ་3270། སྤང་སྤོས་དང་དྲི་བཟང་བསྲེས་པ་ཕད་བུ་ཆེན་པོ་25། གཞན་འདིར་མ་བརྩིས་པའི་ཕྲན་ཚེགས་མཐའ་ཡས་མོད། འདི་རང་གི་དཀར་ཆག་ཆེན་མོ་ལ་ལོགས་སུ་མཛད་པ་ལྟར་བལྟ་བར་བྱའོ། དེ་ནས་ཚེས་11ཉིན་གྲོལ་སྟོན་བཟང་པོ་དང་། མ་འཁྲུགས་ནམ་རེའི་འགྱེད་དང་བཅས་པ་མཛད་ཅིང་། དེ་ལྟ་བུའི་སྨོན་ལམ་བསམ་ལས་འདས་པའི་སྒོ་ནས་བསྟན་པ་དང་སེམས་ཅན་གྱི་གསོས་སུ་གྱུར་པ་མཛད་ཅིང་། དེའི་ཚེ་ཐུགས་དམ་པ་ཉམས་སྣང་ཤིན་ཏུ་བཟང་བ་ཞིག་གི་མནལ་ལམ་དུ། ལྷ་སའི་ཉེ་འཁོར་གྱི་ས་གཞི་ལས་སྐྱེ་བོའི་ཚོགས་གྲངས་ལས་འདས་པ་ཐོན་ནས། ནམ་མཁའ་ལ་ཡར་ཐལ་བྱུང་དུ་འགྲོ་ཡི་འདུག་ཅི་ཡིན་བྱས་པས། ངེད་རྣམས་ཇོ་བོ་རིན་པོ་ཆེ་ལ་འདི་ལྟར་མཆོད་པས། ཚངས་པའི་འཇིག་རྟེན་འགྲོ་བ་ཡིན་ཟེར་བ་དེ་འདྲ་བའི་རྨི་ལམ་ཡང་བྱུང་འདུག་ཅིང་། དེ་ཡང་འགའ་ཞིག་ནི་འདི་སྐད་དུ་གླེང་སྟེ། སྔོན་ཆོས་རྒྱལ་སྲོང་བཙན་སྒམ་པོས་ཀ་བ་ཤིང་ལོ་ཅན་དུ་གཏེར་དུ་སྦས་པའི་དཀར་ཆག་ཤོག་དྲིལ། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་ལ་མཁའ་འགྲོས་ལུང་བསྟན་ཏེ་གཏེར་ནས་བྱུང་བ་ལ་ཤོག་དྲིལ་གསུམ་ཡོད་དེ། བློན་པོ་རྣམས་ཀྱིས་མཛད་པའི་ཟླ་བ་འོད་འཇོ། ཇོ་མོ་རྣམས་ཀྱིས་མཛད་པའི་དར་དཀར་གསལ་བ། རྒྱལ་པོ་རང་ཉིད་ཀྱི་བཀའ་ཆེམས་བཀའ་བཀོད་མ། དེ་ལ་རྒྱལ་པོ་རང་གི་བཀའ་ཆེམས་དེའི་ནང་ནས་བསྟན་པ་ལ་བྱ་བ་མཛད་པ་དང་ཇོ་བོ་རིན་པོ་ཆེ་ལ་མཆོད་པ་མཛད་པའི་སྐྱེས་བུ་དམ་པ་འདི་འདྲ་བ་བྱུང་བར་འགྱུར་རོ་ཞེས་པའི་ལུང་བསྟན་མང་དུ་ཡོད་པ་ལ། ཁོ་རང་གི་བརྒྱུད་པའི་རྒྱལ་པོ་བྱོན་ལུགས་དང་ལོ་ཆེན་རིན་ཆེན་བཟང་པོ་བྱོན་པར་ལུང་བསྟན་པའི་རྗེས་ནས་རྔོག་ལོ་ཆེན་པོ་ལུང་བསྟན། དེ་ནས་ལེགས་བཤད་ཉམས་ཏེ་ཅི་ཡང་ཡིད་ལ་མི་བྱེད་པ་ལམ་གྱི་མཆོག་ཡིན་ཟེར་ནས་ཀུན་རྫོབ་ཁྱད་དུ་གསོད་པའི་ལྟ་ངན་དར་བར་འགྱུར་བར་ལུང་བསྟན། བར་སྐབས་སུ་དྭགས་པོ་ལྷ་རྗེ་ཁུ་དབོན་གྱིས་ལྷ་ས་ཞིག་གསོས་དང་ཞབས་ཏོག་ཕུན་སུམ་ཚོགས་པར་མཛད་པ་ལུང་བསྟན། དེ་ནས་དུས་ཕྱི་མོ་ན་རིག་པ་ལ་མཁས་པ་ཁོང་གི་ལྟ་ངན་དེ་ལྟ་བུ་ཅུང་ཟད་ཉམས་པར་བྱེད་པར་ལུང་བསྟན་ཅིང་། དགེ་སློང་བྱང་སེམས་རྡོ་རྗེ་འཛིན་པ་ཞིག་གིས་ཇོ་བོའི་ཞལ་བསྒྱུར་ཞིང་མཆོད་པ་ ཕུལ་དུ་བྱུང་བ་མཛད་པར་ལུང་བསྟན་པ་ནི་རྗེ་བླ་མ་དེ་ཉིད་ཡིན་ནོ་ཞེས་ཟེར་ཏེ། ཇི་སྐད་དུ་བཀའ་ཆེམས་ལས། དེ་ནས་ཁྱད་པར་བསྙེན་བཀུར་ཆེར་མཛད་པ། དགེ་སློང་བྱང་སེམས་ཤར་ཕྱོགས་སྐུ་འཁྲུངས་པ། གསང་སྔགས་འཆང་ཞིང་རྣལ་འབྱོར་ཆེན་པོ་ནི། སྙིང་པོའི་མཐའ་རྟེན་སྐྱེས་ཆེན་དམ་པ་ནི། ཞལ་ཡང་བསྒྱུར་ཞིང་བསྙེན་བཀུར་དམ་པ་མཛད། དེ་ལ་བསྙེན་བཀུར་ཆེ་བྱེད་དེ་དག་ནི། འཕགས་པའི་གང་ཟག་དགེ་སྦྱོང་ཤ་སྟག་གོ་ཞེས་འབྱུང་བའོ། ཞལ་ཡང་བསྒྱུར་ཞེས་པ་ནི་ཇོ་བོ་རིན་པོ་ཆེ་ཞལ་སྔོན་དབུ་རྒྱན་དང་མི་ལྡན་པ་ལ་དབུ་རྒྱན་ལྡན་པ་ཉིད་དུ་བསྒྱུར་བའོ། དེ་ཡང་འཁོར་ལ་བྱོན་པ་རྣམས་བྱོན་ཤུལ་མང་བས་ཅུང་ཟད་ཐུགས་སུན་ནས། དབེན་དགོན་ཞིག་འདིང་བའི་ཞུ་བ་སྔ་མོ་ནས་འབུལ་གྱིན་ཡོད་པས། དེའི་ཚེ་སྡེ་པ་དང་ཡོན་བདག་བུ་སློབ་སོ་སོ་ནས་དགོན་པ་རྙིང་པ་འབུལ་བ་དང་། གསར་པ་འདིང་བའི་བདག་རྐྱེན་བྱེད་ཟེར་ནས་གསོལ་བ་འདེབས་པ་མང་དུ་བྱུང་བས་དེ་རྣམས་གང་བཟང་ཇོ་བོ་རིན་པོ་ཆེའི་དྲུང་དུ་གསོལ་བ་བཏབ་ནས་མར་མེ་དང་མནལ་ལམ་སོགས་ཀྱི་ལྟས་བརྟགས་པས། ཐམས་ཅད་ཀྱི་ནང་ནས་འགྲོ་བ་རི་བོ་ཆེ་བཟང་བ་བྱུང་སྟེ། སྨོན་ལམ་གྲོལ་བ་དང་རྗེ་ཉིད་ཀྱང་ཞབས་ཀྱིས་བཅགས། དེ་ནས་དཔྱིད་ཆོས་སྔོན་མ་སེ་ར་ཆོས་སྡིངས་སུ་བཞུགས། སྡེ་སྣོད་འཛིན་པ་600་ཙམ་རེ་ལ་རྩ་ཤེ་དང་ཆོས་ཁྲིམས་ལེའུ་དང་སྒྲུབ་ཐབས་ཀུན་བཟང་ལམ་རིམ་ལ་སོགས་པ་མདོ་སྔགས་ཆོས་མང་དུ་གསུངས། དེ་ནས་སྤྱན་སྔ་རིན་པོ་ཆེ་བསོད་ནམས་བཟང་པོ་བས་གསོལ་བ་ནན་ཆེར་བཏབ་པ་ལ་བརྟེན་ནས། དཔྱིད་རྟིང་མ་རྗེའི་ཞལ་སྔ་ནས་དཔོན་སློབ་200་ཙམ་གྱིས་ཟངས་རིའི་ཕུག་ཆེན་དུ་བྱོན། སྤྱན་སྔ་རིན་པོ་ཆེ་བསོད་ནམས་བཟང་པོ་དང་མཁན་ཆེན་རྒྱལ་བཟང་པས་གཙོ་མཛད། ཐེག་པའི་རིགས་ཀྱི་མང་པོ་དང་གཞན་ཡང་སྡེ་སྣོད་འཛིན་པ་མང་དུ་འདུས་པ་རྣམས་ལམ་རིམ་ལ་སོགས་པའི་ཆོས་མང་དུ་གསུངས། སློབ་དཔོན་བཀའ་བཅུ་པ་དང་སློབ་དཔོན་འདུལ་བ་འཛིན་པ་རྣམ་གཉིས་ཀྱིས་ཐོག་མར་མཛད་པའི་དགེ་འདུན་ཕལ་ཆེ་བས་འགྲོ་བ་རི་བོ་ཆེར་བྱོན་ཏེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་བཏབ། ཕྱོགས་ཀྱི་ཡོན་བདག་དང་། ཉེ་འཁོར་གྱི་བན་སྐྱའི་སྡེ་པ་ཐམས་ཅད་ཀྱིས་དད་བླངས་སོགས་ཚད་མེད་པ་དགའ་སྤྲོ་བྱེད་པ་བསྒྲུབས་ནས་དེ་གའི་ལོ་ལ་གཟིམ་ཁང་གི་ཐོག་གྲངས་བྲང་ཁང་རྫོགས་པར་གྲུབ་པ་70་ལྷག་ཙམ་དང་། གཞི་བཏིང་བ་བརྒྱ་ཕྲག་བརྒལ་བ་བྱུང་། བྲང་ཁང་སོ་སོ་ཕལ་ཆེ་བ་ལའང་འདུལ་བ་ནས་ཇི་ལྟར་གསུངས་པ་བཞིན་དུ་དང་པོར་གཞི་བརྟག་པ་དང་། བརྟགས་ནས་དགེ་འདུན་ལ་གསོལ་བ། དེ་ནས་དགེ་འདུན་གྱི་གནང་བ་སྦྱིན་པ་དང་། ལག་གི་གླ་བགོ་བ་དང་མདོ་སྡེ་པའི་མཐའ་ལས་བྱུང་བའི་རུང་ཁང་བཅོས་པ་དང་། ཁང་པའི་ཚད་ལས་མ་ལྷག་པ་བརྩིགས་པ་སོགས་ཀྱི་ཕྱག་ལེན་དག་ཐེར་ཅན་མཛད་པའི་ཁ་ལས་ཀྱི་ཕྱག་ལེན་ཙམ་གྱིས་ཀྱང་བསྟན་པ་རིན་པོ་ཆེ་གསལ་བར་མཛད་དོ། རྗེ་ཉིད་ཀྱིས་དེའི་དབྱར་གནས་འོལ་ཁ་བས་གདན་དྲངས་ནས་འོལ་ཁ་བསམ་གཏན་གླིང་དུ་མཛད། འོལ་ཁ་དང་དྭགས་པོ་སོགས་ཀྱི་རབ་བྱུང་མང་པོ་དང་བཅས་པ་ལ་ཆོས་མང་དུ་གསུངས། གཉལ་གྱི་ར་གྲོང་དགེ་བཤེས་འདས་པས་ཁོ་རང་གི་ཁ་ཆེམས་བཞག་པའི་ལུགས་ལྟར། འབྲེལ་བ་ཤུལ་ན་མཆིས་པ་དག་གིས་ཀྱང་གཡོ་ཟོལ་མེད་པར་རྗེ་བླ་མ་ཉིད་ལ་སྒོར་མོའི་གསེར་ཕྱེ་མ་1000་གི་ཐོག་གྲངས་དངུལ་ལ་སོགས་པའི་འབུལ་བ་དཔག་ཏུ་མེད་པ་བྱས། སྟོན་ཁའང་ཕྱོགས་དེར་རང་བཞིན་དོན་རྒྱ་ཆེན་པོ་བརྩིས་ནས་སྟག་ལོ་ཟླ་བ་2་པའི་ཚེས་5་ལ་རི་བོ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་ཕྱག་ཕེབས། ལམ་རིམ་དང་གསང་འདུས་སྒྲོན་གསལ་རིམ་ལྔ་བཅས་པ་གསུངས་ཤིང་། མངོན་པ་ཀུན་ལས་བཏུས་དང་ས་སྡེ་ལ་སོགས་པ་གང་གི་རྣམ་གཞག་དང་། ཚད་མའི་དཀའ་གནད་ཀྱང་མང་དུ་གསུངས། དཔལ་གསང་བ་འདུས་པའི་བཤད་རྒྱུད་ལྷ་མོ་བཞིས་ཞུས་དང་། ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་ཀྱི་རྣམ་གཞག་རྒྱས་པའི་རྩོམ་པའང་མཛད། ད་དེ་བར་དུ་དེ་འདྲ་ཆགས་འགྲོ་གི་རེད། ད་ནི་ཕར་དུས་མཚམས་ཟེར་ཡིན་ཕར། ཀ་མུ་ཊར་ནང་ལ། ད་ག་ཚོད།